དེ་རིང་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཀྱི་མང་གཙོ་དབུ་བརྙེས་ནས་ལོ་71་འཁོར་བའི་གི་ད་མཛད་སྒོ་དེ་བཅར་བསྡད་ཡོད། གཞི་རྩའི་ད་ང་ཚོ་ཚང་མས་ཀྱི་རྒྱ་གར་གཞུང་མང་གཉིས་ལས་བཀའ་དྲིན་ཆེ་ཡོད་མ་རེད་ཞེས་བྱས་གསུངས་བསྡད་དགོས་པ་དེ་དོན་དངོས་ནས་ད་ཁོ་རང་ཚོ་མཛད་སྒོ་ཚོགས་པའི་སྐབས་ལ་བཅར་ཡ་གལ་ཆེན་པོ་ཡིན་ཙང་། དེ་རིང་གི་གནམ་གྲུ་རྗེས་ལུས་ཐེབས་བྱས། ཡ་གི་ང་རང་ཚོ་བཀའ་ཤག་གི་མཛད་སྒོ་བཅར་ཐུབ་མ་སོང་། དེ་ནས་དེ་ཆེད་དུ་མངགས་ནས་ང་ཚོ་རྡ་རམ་ས་ལ་ལ་ཨ་ནི་རྒྱ་གར་གཞུང་གི་མཛད་སྒོ་དེར་བཅར་བསྡད་ཡོད། གང་ཡིན་ཟེར་ན་རྒྱ་གར་གྱི་མང་གཙོ་འདི་ཧ་ལས་པའི་གལ་ཆེན་པོ་ཞེ་དྲག་རེད། དཔེར་ན་རྒྱ་གར་གྱི་འོས་བསྡུ་བླུགས་པའི་སྐབས་ལ་བྱང་ཨ་རི་དང་ཡུ་རོབ་ཡོངས་རྫོགས་ད་ག་ནང་བཞིན་ར་ཤི་ཡ་མི་མང་གི་འོས་ཤོག་བླུགས་པ་དང་རྒྱ་གར་མི་མང་ས་ཡ་600་ལྷག་གི་འོས་ཤོག་བླུགས་པ་བརྩིས་པ་ཡིན་ན་རྒྱ་གར་མི་མང་མང་ང་གི་བླུགས་ཀྱི་ཡོད་རེད་ཞེས་བྱས་མང་གཙོ་འདི་གིས་ཀྱི་ཆེན་པོ་གཅིག་དང་གཏིང་ཟབ་པོ་ཞིག་ཡིན་པ་ངོས་འཛིན་གྱི་ཡོད་རེད། རྒྱ་གར་ད་དངོས་གནས་བྱས་ནས་མི་རིགས་ཐོག་ནས་ཡིན་པ་ཡིན་ནའི་རེད། ཆོས་ལུགས་ཐོག་ནས་ཡིན་པ་ཡིན་ནའི་རེད། སྐད་ཐོག་ནས་ཡིན་པ་འདྲ་མིན་སྣ་ཚོགས་ཡོད་རེད་དེ། རྒྱ་གར་གཅིག་ཏུ་སྒྲིག་ཐུབ་ཡས་ཀྱི་ནུས་པ་འདི་མང་གཙོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གོང་ས་མཆོག་ནས་ཡིན་པ་ཡིན་ནའི་ང་ཚོ་ལ་མང་གཙོ་གསོལ་རས་གནང་བཞག་པ་འདི་རྩ་ཆེན་པོ་བརྩིས་བྱས། མང་གཙོའི་བརྒྱུད་ལམ་བྱས་བྱས་གཏམ་བརྗོད་རང་དབང་བརྒྱུད་ནས་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གནང་ཐུབ་ཡས་ཀྱི་འབད་བརྩོན་གནང་དགོས་པ་ཤིན་ཏུ་གལ་ཆེན་པོ་ཞིག་ད་རེད་ཞེས་བྱས་ཞུ་ཡས་འདི་ཡིན། ད་རིང་འདི་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཀྱི་ད་རྩ་ཁྲིམས་སྟེང་གཏན་འབེབས་གནང་བ་དང་ཨ་ནི་མང་གཙོ་དབུ་བརྙེས་ནས་ལོ་71་འཁོར་བའི་ཉིན་མོ་ལ་རྒྱ་གར་གཞུང་མང་གཉིས་ཀ་ལ་ཨ་ནི་ད་ལྟ་བར་དུ་བོད་མི་ཚོ་ལ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། རྒྱ་གར་རྒྱལ་ཁབ་དེ་ཡིན་པ་ཡིན་ནའི་ཡང་དཔལ་འབྱོར་རེད། ཆབ་སྲིད་རེད། གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ཡར་རྒྱས་འགྲོ་བར་ཤོག་གོང་འཕེལ་འགྲོ་བར་ཤོག་ཞེས་བྱས་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་ཆེ་གནང་།